ཀུན་བཟང་བླ་མའི་ཞལ་ལུང་དེ་བཀའ་ཁྲིད་དེ་གཅིག་ཐེངས་གཅིག་ངས་མ་གི་དབྱངས་ཐང་རིན་པོ་ཆེ་གིས་ངས་མ་གི་ཁྲིད་གནང་སོང་ཨ། ཕོ་བྲང་ལ་ཁྲིད་མ་སོང་། དེ་དུས་གང་ང་ཚོ་པད་མ་ཡོད་མ་རེད། འོ་དེ་འདྲའི་ཕོ་བྲང་ནང་དབྱངས་ཐང་རིན་པོ་ཆེ་བཀའ་ཁྲིད་གནང་སོང་། འོ་དེའི་སྐབས་ལ་ཉི་ཚེ་བའི་དམྱལ་བ་འདི་ནང་བཞིན་ཡང་ལོ་རྒྱུས་གཞན་དག་ཅིག་གསུངས་སོང་། དཔེ་མ་སྲིད་སྙན་པོ་དེ་ཞབས་དཀར་ཚོགས་དྲུག་རང་གྲོལ་དང་འབྲེལ་བ་ཡོད་དེ་འགའ་ཅིག་དེ། ཞབས་དཀར་ཚོགས་དྲུག་རང་གྲོལ་དང་འབྲེལ་བ་ཡོད་དེ་འགའ། འོ་བོད་ཀྱི་དེ་འདྲའི་འདི་ག་རེ་ཟེར་དགོས་རེད། མི་གཅིག་ཡོད་ཟེར། ད་གང་ལྟར་ཆོས་པ་རེ་ཅིག་རེད་ཤག་ཡང་བསྐྱར། འོ་ད་ཆོས་པ་ཁོ་རང་ཆོས་པ་བྱས་དཔེ་མི་སྲིད་སྐད་གྲགས་ཆེན་པོ་ཡོད་དུས་སྒང་ལ་ཁོང་མཉམ་དུ་གྲོགས་པོ་གནོད་སྦྱིན་ཅིག་ཡོད་རེད། གནོད་སྦྱིན་ནི་ཡང་གནོད་སྦྱིན་སྡུག་ག་དེ་འདྲ་མ་རེད་ད། གནོད་སྦྱིན་ཡག་པོ་དེ་འདྲ། གནོད་སྦྱིན་ནང་ལ་ཡིན་ན་དཀར་ཕྱོགས་སྐྱོང་བའི་གནོད་སྦྱིན་དང་དེ་ནག་ཕྱོགས་ཀྱི་ནག་པོའི་ཕྱོགས་ཀྱི་གནོད་སྦྱིན་དེ་འདྲ་མང་པོ་ཡོད་རེད། དཀར་ཕྱོགས་སྐྱོང་བའི་གནོད་སྦྱིན་ཅིག་ནི་ཁོང་ལ་ད་ག་རེ་དགོས་ཟེར་ན་ཁོང་གིས་ཕུལ་གི་འདུག་ཨ། ཕུལ་ཡོང་དུས་སྒང་ལ་དེ་ནི་དཔེ་མ་སྲིད་ཅ་ལག་མང་པོ་ཅིག་དེ་ནི་ཁོང་གི་དེ་ན་སྐད་གྲགས་མཚན་སྙན་གྲགས་ཆེན་པོ་ཆགས། མཚན་སྙན་གྲགས་ཆེན་པོ་ཆགས་དེ་མི་གཞན་དག་ལ་འཕོ་བ་བཏབ་པ་ཅིག་ཞབས་བརྟན་ལ་ཅིག་དེ་འདྲས་མང་པོ་བྱས་ནས་དེ་ནི་ག་རེ་ཟེར་དགོས་རེད། འབུལ་བ་འབུལ་ཚན་དེ་འདྲས་མང་པོ་ཞེ་པོ་ཡོད་རེད། དེ་འབུལ་ཚན་མང་པོ་རག་དེ་འདྲས་མང་པོ་ཡོད་དུས་སྒང་ལ་བསྔོ་བ་སྨོན་ལམ་ལ་སོགས་པ་དེ་འདྲས་ཡག་པོ་མ་འདོན་པ་ཡིན་ན་ད་དཔེ་མ་སྲིད་ཉེན་ཁ་ཚ་པོ་ཡོད་རེད། དེ་ཡིན་དུས་སྒང་ལ་དཀར་ཕྱོགས་སྐྱོང་བའི་ལྷ་དེ་གིས་དེ་གནོད་སྦྱིན་དེ་གིས་ཉི་མ་གཅིག་ག་རེ་གསུངས་པ་རེད་ཟེར་དུས། ཨོ་ད་ངས་ཁྱེད་རང་ལ་ཅིག་ཞུ་ཡ་ཡོད། དེ་ག་རེ་ཡིན་པ་ཟེར་དུས། ཁྱེད་ངས་ད་ལྟ་བར་དུ་མི་ཚེ་འདིའི་ནང་ལོགས་ལ་ཁྱེད་རང་བཞུགས་པའི་རིང་ལ་ཁྱེད་རང་གི་འདོད་དོན་ཐམས་ཅད་ངས་བསྐང་བཞག་ཡོད། ཁྱེད་རང་གང་དགོས་ཟེར་བ་དེ་ངས་ཀྱིས་རོགས་པ་བྱས་ཡོད། དེ་ངས་རོགས་པ་བྱེད་ཐུབ་ཀྱི་རེད། ད་ཚེ་ཕྱི་མ་དམྱལ་བ་དང་ཉི་ཚེ་བའི་དམྱལ་བ་ལ་འགྲོ་བའི་དེ་ཚོ་ལ་ཕན་པའི་ཆོས་ཅིག་མ་བྱས་ན་དེ་ངས་རོགས་པ་བྱེད་ཐུབ་ས་མ་རེད། ད་དེ་གཟབ་གཟབ་གནང་དགོས་རེད་ད་གསུངས་རེད། གནོད་སྦྱིན་དེས་གསུངས་པ་རེད་ད། འོ་དེ་ལབ་དུས་སྒང་ད་ཁྱེད་རང་དམྱལ་བ་ལ་སྐྱེ། ཉི་ཚེ་བའི་དམྱལ་བ་ལ་སྐྱེ་ཐག་ཆོད་ཤག་གང་ཟེར་འབུལ་བ་མང་པོ་རག་གི་འདུག་དེ་བསྔོ་རྟེན་མང་པོ་ཟེར་དེ་འདྲས་བསྔོ་བ་སྨོན་ལམ་ཡག་པོ་མ་འདོན་ན་དེ་རེད་དེ། བླ་མ་གྲྭ་པ་ཚོས་གཟབ་གཟབ་མ་བྱས་ན། པེ་ཤག་ཟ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 ་དེ་གི་བསྔོ་བ་སྨོན་ལམ་མ་འདོན་པས་ན་དཔེ་མ་སྲིད་ཉེན་ཁ་ཚ་པོ། ད་དེ་ཚོ་འདི་ངས་ལབ་གི་མེད། ད་དེ་འདྲ་དེ་གསུང་གི་འདུག་བ། ང་རང་གི་གྲྭ་པ་རེད། ཁྱེད་རང་ཚོའི་གྲྭ་པ་རེད། དེ་ང་ཚོ་གཅིག་པ་རེད་བ། འོ་དེ་ཡིན་དུས་སྒང་ལ་འོ་དེ་འདྲའི་གནང་དུས་དེ་ཁོང་གིས་ད་ངས་ཚེ་འདི་ལ་དགོས་ཡ་དེ་ངས་ཚང་མ་ཁྱེད་རང་ལ་རོགས་པ་བྱས་འདུག་ངས་ཐུབ་ཀྱི་རེད། ངས་བྱས་ཡོད། ཚེ་ཕྱི་མ་ཁྱེད་རང་དམྱལ་བ་དེ་དམྱལ་བ་ཉི་ཚེ་བའི་དམྱལ་བ་ལ་སྐྱེ་ཡ་དེ་དེ་ངས་རོགས་པ་བྱེད་ཐུབ་ས་མ་རེད། དེ་ལ་ཕན་པའི་ཆོས་ཅིག་བྱེད་དགོས་འདུག་གཟབ་གཟབ་བྱེད་དགོས་འདུག་ད་དེ་ལ་དེ་མ་གི་སྐྱེ་ནི་ཐག་ཆོད་ཤག་ཟེར། ཁྱེད་རང་ཧབ་ཏ་གཅིག་ཙམ་ཅིག་ནི་ཤི་ཡ་རེད་ཤག་གསུངས་པ་ད། དེ་ལབ་དུས་སྒང་ལ་དེ་ལམ་སང་ཡིན་ནའི་ངས་རོགས་པ་བྱེད། ངས་ཐབས་ཅིག་འདུག་གསུངས། ཐབས་དེ་ག་རེ་འདུག་ཟེར་དུས་སྒང་ལ། འོ་ད་ཐབས་དེ་ད་ལྟ་འདི་ནས་མར་ཕྱིན་ནས་བྱང་ཡས་ནས་ཡར་ཕྱིན་ནས་ཨ་མདོ་ངོས་ལ་ཡིན་པ་འདྲ། འོ་འདི་ནས་ཡར་ཕྱིན་ནས་ཨ་མདོ་དེ་ཕྱོགས་བརྒལ་ནས་མཚོ་ཅིག་བརྒལ་དགོས་རེད་ཟེར་དུས་པ། འདི་དབྱར་ཁ་ནས་འགྲོ་ཐུབ་ཀྱི་མ་རེད་གསུངས་པ་རེད། དབྱར་ཁ་ག་རེ་བྱས་ནས་འགྲོ་ཐུབ་ཀྱི་མ་རེད་ཟེར་དུས་སྒང་ལ། འོ་དེ་ཚང་མ་འཁྱག་པ་བྱས་ནས་འགྲོ་ཐུབ་ཀྱི་ཡོད་ས་མ་རེད། ཆུ་གང་ནས་འགྲོ་ཐུབ་ཀྱི་ཡོད་ས་མ་རེད། འོ་དེ་དགུན་ཁ་ནས་དེ་ནས་པ་དེ་ནས་འཁྱག་པ་བྱས་ནས་ཡང་དེ་ཡང་འགྲོ་ཐུབ་ཀྱི་ཡོད་ས་མ་རེད། ད་ག་རེ་བྱེད་ཀྱི་ཡིན་པ་ཟེར་ན་ཐབས་ཤེས་ཅིག་འདུག་བླ་མ་དེ་སྐུ་མདུན་ལ་ངས་ཀྱི་མཇལ་ཁ་འགྲོ་ཡ་དེ་ངས་རོགས་པ་བྱེད་འོ། ད་ཁྱེད་རང་ག་རེ་བྱེད་དགོས་ཟེར་ན། ཁྱེད་རང་ལ་དཀོར་ཕུལ་བཞག་པའི་གི་དེ་ནས་གཡག་དང་རྟ་དང་དེ་ནས་སེམས་ཅན་གསེར་དངུལ་ག་ཚོད་ཡོད་པ་དེ་གས་དེ་ཚང་མ་བཙུགས་མཁན་མི་ཁྱེད་རང་ལ་ད་མི་གི་འབུལ་བ་བཀྱག་བཞག་པ་དེ་གས་དེ་ཡོངས་རྫོགས་ཆག་ཤིང་སྤུ་ཙམ་མེད་པ་ཅིག་ཁྱེད་རང་གིས་ཁྱེར་སོང་། ཁྱེད་རང་ལམ་ཁ་ལ་ཤི་མདོག་ཁ་པོ་རེད་ཟེར། ཡིན་ནའི་ཞབས་ཕྱི་དེ་ཚོ་ལ་ལབ་ཟེར། ད་ཁོས་ལབ་གི་ཡོད་རེད་ད། འདི་དབྱངས་ཐང་རིན་པོ་ཆེས་གསུངས་སོང་། དཔེ་མི་སྲིད་སྙིང་རྗེ་པོ། འདི་ཞབས་དཀར་ཚོགས་དྲུག་རང་གྲོལ་དེ་སྔོན་དུ་འགྲེལ་པ་མངོན་སུམ་དུ་ཡོང་མཁན་དེ་འདྲ་རེད་ད། ད་ག་སྒྲུང་བཟོས་རྒྱུ་དེ་འདྲ་མ་རེད་དེ། འོ་དེ་འདྲས་འགྲོ་དགོས་རེད་གསུངས་རེད། འགྲོ་དགོས་གསུངས་དུས་སྒང་དེ་ལམ་སང་ཁོ་རང་དེ་ནི་འདི་འགྲོ་དུས་སྒང་ལམ་ཁ་ལ་འགྲོ་དུས་ཁྱེད་རང་གཡོག་པོ་དེ་ཚོ་ལ་ང་ཁྱེད་རང་རོ་དེ་ཁྲིད་རྒྱུ་བླ་མ་དེ་སྐུ་མདུན་ལ་ཡིན་གཅིག་མིན་གཅིག་སླེབས་པ་བྱེད་དགོས་རེད། ཁྱེད་རང་རོ་དེ། གཅིག་བྱས། གཉིས་ནི་འབུལ་ཚན་ཡོངས་རྫོགས་དེ་ད་ཡ་གི་ཕུལ་ཐུབ་པ་དགོས་རེད། ཆག་ཤིང་མེད་པ་ཞིག་ཁྱེད་རང་གི་གཡོག་པོ་དེ་ཚོ་ཞབས་ཕྱི་དེ་ཚོ་ལ་ལབ་ཟེར། འོ་དེ་ལབ་ཟེར། དེ་འདྲ་བྱས་དངོས་གནས་རང་ལམ་ཁ་ཞིག་ཁོང་གྲོངས་འདུག་ཨ། དེ་ལམ་ཁ་ལ་འགྲོ་དུས་པ་ག་ལབ་པ་རེད། ཁོང་གི་ལབ་སྟངས་དེ་ག་རེ། མཚོ་དེ་འགྲམ་ལ་སླེབས་སོང་ན་དེ་ངས་ཁྱེད་རང་ཚོ་ལ་རོགས་པ་བྱེད་དགོས། ངས་རོགས་པ་བྱེད་བཅུག་གི་རེད། བྱེད་ཐུབ་ཀྱི་རེད། ག་རེ་ཡིན་པ་ཟེར་དུས་ཁྱེད་རང་ལྷ་དང་བླ་མ་དེ་ཚོ་ལ་ཡིད་ཆེས་རྩེ་གཅིག་ཏུ་གཏད་ནས་ལམ་སང་དེ་མཚོ་དེའི་སྟེང་དུ་ཕར་ཟམ་པ་ཡོད་ཤག་ཤག་ཡོད་དོ་བསམ་ནས་དེའི་སྒང་ལ་གོམ་པ་སྤོས་ནས་ཕྱིན་པ་ན་ཟམ་པ་རང་ཡོད་པ་ནང་བཞིན་བྱས་ཁྱོད་རང་ཐར་གྱི་རེད་གསུངས་པ་རེད། ཡིད་ཆེས་བྱས་ན་དེ་ངས་རོགས་པ་བྱས་ཆོག་གསུངས་པ་རེད། འོ་དེ་ནང་བཞིན་གྱི་ཁོང་ཚོས་ཀྱི་དེ་ཞབས་ཕྱི་དེ་ཚོ་བྱས་རྟགས་དེ་འདྲ་མཁན་རྟགས་དང་དེ་འདྲ་པ་ཆུ་མང་པོ་ཞེ་པོ་ཅིག་ནས་གང་ཡིན་ཟེར་ན་དེ་ཚོ་ཚང་མ་བསྔོ་རྟེན་རེད་ད། འབུལ་ཚན་རེད་ད། འོ་འདི་གས་དེ་ཆ་ཚང་ཁྱེར་ནས་མཚོ་དེ་བརྒལ་ག་འགྲོ་དུས་སྒང་དེ་ཁོ་ཚོའི་བླ་མ་དེ་འདྲས་གསུངས་སོང་། ད་དངོས་གནས་ཡིན་གྱི་རེད། ད་མཚོ་ནི་ཆེན་པོ་ཞེ་པོ་འདུག་ང་ཚོ་བརྒལ་ཐུབ་ས་མ་རེད་བསམ་པ་རེད། ཡིན་ནའི་ཁོ་དོགས་པ་ཞིག་བླ་མས་ཁོང་བཀའ་དེ་དེ་འདྲས་གནང་སོང་། ད་དེ་འདྲས་རང་བྱེད་དགོས་འདུག་དངོས་གནས་རང་བླ་མ་ལ་དད་པ་རྩེ་གཅིག་བྱས་ན་དེ་ནི་ཕར་བརྒལ་འགྲོ་དུས་སྒང་ལ་ཤ་རེ་ལམ་ཁ་ཅིག་ཐོན་པ་རེད་ཟེར་ནི་པ། ཁོང་ཚོས་དེ་གས་དེ་ཆ་ཚང་དེ་ནི་ཕར་སླེབས་དང་། སླེབས་དུས་སྒང་ལ་ཕ་གིའི་འགྲམ་དེ་དགོན་པ་དེའི་ཉེ་འགྲམ་ལ་སླེབས་ཡོང་དུས་སྒང་ལ། དེ་ཡ་ནི་མ་ཞབས་དཀར་ཚོགས་དྲུག་རང་གྲོལ་བཞུགས་འདུག་ཨ། ཞབས་དཀར་ཚོགས་དྲུག་རང་གྲོལ་གྱི་ཞབས་ཕྱི་དེ་གིས་དེ་བླ་མ་ལ་ཞུས་འདུག་ག་ག་རེ་བྱས་སོང་ཟེར། ད་ད་རིང་ད་མ་གིར་མི་མང་པོ་རྟ་མང་པོ་ཞེ་པོ་དེད་ཡོང་གི་ཞིག་དེ་འདྲ་རྟ་དང་གཡག་དེ་འདྲ་མང་པོ་དེད་ནས་ཡོང་གི་འདུག་ག་རེ་ཡིན་ན་བསམ། ཞབས་དཀར་ཚོགས་དྲུག་རང་གྲོལ། འོ་ད་དེ་ཡག་པོ་མ་རེད་ཨ་གསུངས། ད་དེ་ཚོ་ང་ཚོ་ལ་གནོད་སྐྱེལ་གྱི་རེད་གསུངས། བླ་མ་ཁ་ཤས་འདི་འདྲ་ཡོད་ད། ག་གེ་དགོས་ཀྱི་ཡོད་མ་རེད། འོ་ད་ང་ཚོ་ལ་གནོད་སྐྱེལ། ད་ང་གཉིས་ལ་གནོད་ཀྱི་རེད་ད་གསུངས་པ་ལམ་སང་། དེ་ཡིན་ནའི་ག་རེ་འདུག་ཟེར་ན་དེ་མ་གིར་དེ། རྟ་ཡིན་ན་གཡག་ཡིན་ན་འོ་དེའི་སྒང་ལ་གཅིག་མ་གི་རོ་ཞིག་བཀལ་བཞག་འདི་ག་རེ་འདུག་འོ་དེ་གཅིག་ལྟ་ཞུ་དང་སོང་། རོ་ཞིག་བཀལ་བ་དེ་མ་ནས་སླེབས་དུས་དེ་རོ་དེ་ལམ་སང་ཡར་སླེབས་སོང་། དེ་ནི་ཁོང་འདི་ནས་ཡར་ཁྱེར་ནས་དེ་ཁོང་སྐུ་མདུན་སླེབས། དེ་ནི་ལམ་སང་འདི་འདྲས་གསུངས་སོང་། དེ་ཁྱེད་རིགས་ཀྱིས་ད་རོགས་པ་གནང་ཐུབ་ཀྱི་རེད་ཟེར་གྱི་འདུག་དེ་ཁྱེད་རང་ད་གནང་རོགས་གནང་ཟེར་ལབ་ནས་ཁོང་སྐུ་མདུན་ལ་ཡར་བཅར་བ་རེད་ཟེར་འདུག་དེ་ལམ་སང་དེ་བསྔོ་བ་སྨོན་ལམ་ཞིག་བཏོན། དེ་ནི་ལམ་སང་སང་ཉིན་ད་ག་རང་ལམ་སང་ཁོ་རང་ཨོ་ད་ཡོང་ས་མ་རེད། དེ་ཁྱེད་རང་གི་བླ་མ་དེ་གྲོངས་ཚར་བ་རེད། ད་གྲོངས་ཚར་རོ་དེ་རེད་ད་དེ། བླ་མའི་གི་རོ་དེ་རེད་ད། བླ་མའི་སྐུ་ཕུང་དེ་རེད། དེ་ཕེབས་ཡོང་དུས་སྒང་ལ་དེ་ལམ་སང་ཁོ་རང་དེ་ལ་འཕོ་བ་ཞིག་བཏབ་ད་བཏབ་གནང་བ་རེད་དེ། ཡིན་ནའི་ད་ཐབས་ཤེས་གང་མི་འདུག་སོང་། དེ་ལམ་སང་ཁོ་རང་ད་ང་ཚོ་བར་ཆད་རེད་ཟེར་ད་ཞབས་ཕྱི་དེ་ལ་ཕྱིན་ནས་ཨོ་ད་ང་ཚོ་འགྲོ་དགོས་འདུག་སང་ཉིན་གཏན་ནས་བསྡད་ན་འགྲིག་ས་མ་རེད། ཁོ་ཚོ་ཚང་མ་མཉམ་དུ་ལ་ཕྱིན་འདུག་ཨ། ཕྱིན་ལམ་ཁ་ཁ་ཤས་ཤིག་སླེབས་ཡོང་དུས་སྒང་། ཨོ་དེ་རྡོ་ཆེན་པོ་ཞིག་རྡོ་ཆེན་པོ་དེ་བཅག་སོང་བ། རྡོ་ཆེན་པོ་དེ་སྡུག་པ་བཅག་ཡོང་དུས་སྒང་དེའི་ནང་ལ་སྦལ་པ་ཆེན་པོ་ཞིག་ཁྱེད་རང་ཚོ་གི་བླ་མ་དེ་འདི་ཡིན་ཨ་གསུངས་རེད། འོ་དེར་ད་ལམ་སང་ཉི་ཚེ་བའི་དམྱལ་བ་ལ་སྐྱེས་འདུག་འོ་འདི་ཡིན་གསུངས། ད་ངས་གི་ཐབས་ཤེས་བྱེད་ཟེར་ཁྱེད་རང་ལབ་པས་དེ་ད་ང་གཞན་དག་ཐབས་ཤེས་བྱེད་ཡ་ཡོད་མ་རེད། ད་དེ་ཁྱེད་རང་གི་སྦལ་པ་དེ་ཁྱེར་ནས་སོང་། ཁྱེར་ནས་ཡ་གི་ལ་ལྷ་ས་ལ་ཤན་པ་རྡོ་རྗེ་སེང་གེ་རྡོ་རྗེ་སེང་གེ་ཅིག་ཡོད་རེད། རྡོ་རྗེ་སེང་གེ་ཞེས་བླ་མ་ཞིག་འོ་དེའི་སྐུ་མདུན་ལ་སྤྲད་ཤོག་གསུངས། ཞབས་དཀར་ཚོགས་དྲུག་རང་གྲོལ་གྱིས། དེ་ཁོང་ཚོ་དེ་གའི་ད་ག་རང་གཏན་འཁེལ་ནས་ཕྱིན་དེ་ལྷ་སར་ཕྱིན་འདུག་བ། ལྷ་སར་འགྲོ་དུས་བླ་མ་དེ་ཚོགས་དྲུག་རང་གྲོལ་དང་ཁོ་རང་ཞབས་ཕྱི་ཚོས་འོ་ད་ང་ཚོ་དེ་བསྡད་རྒྱུ་མི་འདུག་ངོ་གཉིས་བསྡད་ས་དེ་མིས་ཧ་གོ་ཚར་ཤག་ངོ་གཉིས་ལ་བར་ཆད་ཡོང་བར་ད་ཡང་ས་ཆ་གཞན་དག་ལ་འགྲོ་ས་སྐུ་ཉིད་དེ་འདྲའི་མི་ཚེ་པ་རི་ལ་སྐྱེས་ནས་བཞུགས་མཁན་རེད་འདུག་བ། ཞབས་དཀར་ཚོགས་དྲུག་རང་གྲོལ་དེ། འོ་དེ་འདྲ་བྱས་ནས་ཁོ་ལམ་སང་དེ་ལྷ་སར་སླེབས་ཡོང་དུས་གང་གཅིག་བལྟ་ཡོང་དུས་བླ་མ་རྡོ་རྗེ་ཟེར། བླ་མ་རྡོ་རྗེ་རེད་མི་འདུག་ཤན་པ་རྡོ་རྗེ་རེད་དོ། ཤན་པ་སྐུ་མདུན་ལ་ཡར་སྤོས་ནས་ཤན་པ་དེ་ངོ་ཤན་པ་རང་རེད་མི་འདུག་བ། སྐུ་ལུས་ཤན་པ་ནང་བཞིན་བསྡད་དུས་གང་དེ་ནི་བླ་མ་དེ་འདྲ་ཞབས་དཀར་ཚོགས་དྲུག་རང་གྲོལ་གྱིས་ཁྱེད་རང་ལ་ཕུལ་སོང་གསུངས། སྦལ་པ་དེ་དེར་ཕུལ་རེད། སྦལ་པ་དེ་ལམ་སང་སླེབས་ཟེར་ནས་བཞེས་བཞག་རེད་གསུངས། ཟེར་དུས་གང་ལ་དེ་སུ་རེད་ཟེར་དུས་གང་ལ་ཤན་པ་དེ་ཕྱག་ན་རྡོ་རྗེ་གི་རྣམ་སྤྲུལ་ངོ་མ་ཡིན་གསུངས། འོ་དེ་འདྲས་བྱས་ནས་ལམ་སང་ད་དེ་ཐར་སོང་བ་རེད་མ་གཏོགས་གཞན་དཀའ་ལས་ཁག་པོ་ཡིན་ས་རེད།